འཛིན་གྲྭ་ལྔ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་རིང་གི་ང་ཚོ་གི་སློབ་ཚན་འདི་བྱེད་སྡུད་སྐོར་ལ་ཡིན། དེ་ཡིན་དུས་རྣམ་པ་ཚོ་ལ་ཡ་ད་རིང་བྱེད་སྡུད་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། བྱེད་སྡུད་སྐོར་ལ་ངོ་སྤྲོད་ཞུ་དུས་ཙམ་པ་ལ་ཡ་དེ་ཨ་ནི་དོན་ཚན་ལྔ་ཡི་ཐོག་ནས་མར་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཨ་ནི་བྱེད་སྡུད་དེ་གི་ཨ་ནི་ལེགས་བཤད་ལྗོན་དབང་ནང་ལོགས་ལ་ལེགས་བཤད་ལྗོན་དབང་རྩ་བ་ནང་ལོགས་ལ་ག་འདྲས་བསྟན་ཡོད་མེད་དེ་གཅིག་བྱས། ཨ་ནི་དེའི་གཞུག་གུ་ལ་ཨ་ནི་བྱེད་སྡུད་ལ་ཕྲད་ག་ཚོད་ཡོད་མེད་གཅིག་ཨ་ནི་དེའི་གཤམ་ལ་ཡ་ཨ་ནི་བྱེད་སྡུད་ཀྱི་གོ་དོན། ཨ་ནི་བཞི་པ་དེ་ལ་ཡ་ཨ་ནི་བྱེད་སྡུད་ཀྱི་སྒྲ་འཇོག་ཨ་ནི་ལྔ་པ་དེ་ལ་ཡ་ཨ་ནི་དོན་སྦྱོར་རམ་དཔེ་སྦྱོར་བྱས་བྱས་འདུག་སེ་བྱས་བྱས་མར་རྣམ་པ་ཚོ་ལ་ཞུ་ཡ་ཡིན། ཨ་ནི་དེ་ཡང་དང་པོ་བྱེད་སྡུད་དེ་ད་ལྟ་དེའི་ནང་ལོགས་ལ་ལེགས་བཤད་ལྗོན་དབང་རྩ་བ་ནང་ལོགས་ལ་ག་འདྲས་བསྟན་ཡོད་རེད་ལབ་ན། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་དམ་བྱེད་སྡུད་དེ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཚིག་རྐང་དང་པོ་དེ་དང་གཉིས་པ་ཞིག་འདུག་བ། དེའི་གི་ཨ་ནི་ག་རེ་བསྟན་དགོས་རེད་ལབ་ན། ཨ་ནི་ལེགས་བཤད་ལྗོན་དབང་དེའི་རྩ་བ་དེ་ནང་ལོགས་ལ་ར་བྱེད་སྡུད་ཀྱི་ཕྲད་ག་ཚོད་ཡོད་མེད་དེ་གི་བསྟན་དགོས་རེད། དཔེར་ན་གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་དམ་བྱས་བྱས་དེའི་བར་དུ་ག་རེ་བྱེད་སྡུད་ཀྱི་ཕྲད་དེ་བསྟན་དགོས་རེད། དེའི་11་པོ་དེ་ནི་ག་རེ་ལབ་ན་བྱེད་སྡུད་དེ་ཟེར། དེ་ནི་བྱེད་སྡུད་རེད། དེ་ནི་བྱེད་སྡུད་ཀྱི་ཕྲད་རེད་ཟེར་དགོས་རེད། ཨ་ནི་ཚིག་རྐང་གསུམ་པ་དེ་གི་སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཟེར་འདུག་སྦྱོར་ཚུལ་ཟེར་དུས་ཙམ་པ་ལ་ཡ་དེ་གི་སྒང་གི་ནི་ཕྲད་11་ཞིག་འདུག་བ། དེ་ཚོ་དེ་ནི་སྦྱར་སྟངས་རེད་བ། དེ་ཚོ་ད་ཅིག་རྗེས་འཇུག་ལ་ལྟོས་པའི་ཕྲད་ད་ལྟ་གཞན་དབང་ཅན་ཡིན་པ་སོང་ཙང་ཨ་ནི་དེ་ཚོ་སྦྱོར་དུས་སྐབས་སུ་ད་སྦྱོར་སྟངས་སྦྱར་སྟངས་དེ་ད་ག་རེ་དང་འདྲ་བོ་རེད་ལབ་ན། སླར་བསྡུའི་སྐབས་དང་མཚུངས། སླར་བསྡུ་ལབ་དུས་ཙམ་པ་ལ་ད་ལྟ་ང་ཚོ་ཨ་ནི་དང་ཤོས་དེ་ལ་ཨ་ནི་ང་ཚོ་སླར་བསྡུ་དེ་འགྲོ་རེད་བ། གལ་སྲིད་སྔོན་ལ་ཨ་ནི་ཅིག་གོ་ངོ་ཐོ་ནོ་བོ་མོ་འོ་རོ་ལོ་སོ་དོ་སླར་བསྡུ་ཏེ་བྱས་བྱས་ང་ཚོ་སླར་བསྡུ་བྱེད་འགྲོ་རེད་བ། དེ་དང་དེ་གི་སྐབས་དང་མཚུངས་པ་རེད། མཚུངས་ལབ་དུས་ཙམ་པ་དེ་དང་འདྲ་བོ་གཅིག་པ་གཅིག་རྐྱང་རེད་ཟེར་དགོས་རེད། ད་སྦྱོར་ཚུལ་དེ་རེད་བ། དཔེར་ན་ང་ཚོ་ད་ལྟ་གོང་ལ་ཡ་སླར་བསྡུའི་སྐབས་སུ་ཨ་ནི་སླར་བསྡུ་གི་ཕྲད་11་པོ་དེ་ཨ་ནི་རྗེས་འཇུག་10་པོ་གི་འཇུག་སྒོ་ལ་སྦྱར་ཡ་རེད་བ། དེ་དང་གཅིག་པ་གཅིག་རྐྱང་ད་ལྟ་ཡིན་ནའི་ལས་ད་ལྟ་དེ་བྱེད་སྡུད་ཀྱི་ཕྲད་ཡིན་ན་ཡང་ཨ་ནི་སྦྱར་སྟངས་དེ་ད་ལྟ་སླར་བསྡུ་གི་ཕྲད་དང་གཅིག་པ་གཅིག་རྐྱང་རེད་ཟེར་དགོས་རེད། དོན་དུ་རྗེས་འཇུག་10་གི་གཞུག་གུ་ལ་ཨ་ནི་ག་རེ་ད་ལྟ་དེ་བྱེད་སྡུད་ཀྱི་ཕྲད་དེ་སྦྱར་གནང་ཡ་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་སླར་བསྡུ་དང་གཅིག་པ་གཅིག་རྐྱང་རེད། སླར་བསྡུའི་སྐབས་སུ་ནི་རྗེས་འཇུག་ག་གི་རྗེས་ལ་ག་ན་རོ་གོ་ཐུབ་ཀྱི་རེད་བ། ང་གི་རྗེས་ལ་ང་ན་རོ་ངོ་། ཨ་ནི་ད་གི་རྗེས་འཇུག་ད་གི་གཞུག་གུ་ལ་ད་ན་རོ་དོ་ཐུབ་ཀྱི་ཡོད་བ། དེ་དང་གཅིག་པ་གཅིག་རྐྱང་ད་ལྟ་དེའི་སྐབས་སུ་ཡང་ཨ་ནི་རྗེས་འཇུག་ག་གི་གཞུག་གུ་ལ་ཨ་ནི་ག་མ་གམ། རྗེས་འཇུག་ང་གི་གཞུག་གུ་ལ་ང་མ་ངམ། ཨ་ནི་རྗེས་འཇུག་ད་གི་གཞུག་གུ་ལ་ད་མ་དམ་བྱས་བྱས་གཅིག་པ་གཅིག་རྐྱང་ཐུབ་ཀྱི་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་དེའི་སྐབས་སུ་ཨ་ནི་ངེས་དགོས་ཡ་གཅིག་ག་རེ་ཡོད་རེད་ལབ་ན། ཨ་ནི་ང་ཚོ་ད་ལྟ་སླར་བསྡུའི་སྐབས་སུ་ཨ་ནི་ད་དྲག་ཡོད་ས་གི་གཞུག་གུ་ལ་ཨ་ནི་ཏ་ན་རོ་ཏོ་ཐུབ་ཀྱི་ཡོད་རེད་བ། སླར་བསྡུའི་སྐབས་སུ་རེད་བ། དེ་དང་གཅིག་པ་གཅིག་རྐྱང་ད་ལྟ་དེའི་སྐབས་སུ་བྱེད་སྡུད་སྐབས་སུ་ཡང་ཨ་ནི་ཏ་མ་ཏམ་ལབ་ཡ་དེ་ཨ་ནི་ད་དྲག་གི་གཞུག་གུ་ལ་ཨ་ནི་ཏ་མ་ཏམ་ཐུབ་ཀྱི་རེད། དེ་གཅིག་ངེས་དགོས་ཡ་གཅིག་དེ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་སླར་བསྡུའི་སྐབས་སུ་ང་ཚོ་རྩ་བ་སྐབས་སུ་སླར་བསྡུ་གི་ད་ལྟ་ལེགས་བཤད་ལྗོན་དབང་རྩ་བ་ནང་འདུག་སེ་འཁོད་ཡོད་བ། དྲག་ཡོད་ལྟོས་དང་མཐའ་མེད་འོ་བྱས་བྱས་རེད་བ། སླར་བསྡུའི་སྐབས་སུ་རེད། ད་དེ་རྩ་བ་དེ་རེད་བ། དྲག་ཡོད་ལྟོས་ལབ་དུས་ཙམ་པ་ལ་ད་དྲག་ཡོད་ས་ལ་ཏ་ན་རོ་ཏོ་ཐུབ་ཀྱི་རེད་བྱས་བྱས་སྒང་ལ་བཤད་པ་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་ད་ལྟ་དེ་ལ་ཡིན་ན་ཡང་བྱེད་སྡུད་སྐབས་སུ་ཡིན་ན་ཡང་ད་དྲག་ཡོད་ས་ལ་ཏ་མ་ཏམ་ཐུབ་ཀྱི་རེད་ཟེར་བ། དེ་གཅིག་ངེས་དགོས་ཡ་རེད། གཉིས་པ་དེ་ལ་ཡ་ཨ་ནི་དྲག་ཡོད་ལྟོས་དང་མཐའ་མེད་འོ། མཐའ་མེད་འོ་ལབ་ཡ་ཞུ་བ། ད་ལྟ་དེ་སྒང་སླར་བསྡུའི་སྐབས་སུ་རེད་བ། མཐའ་མེད་འོ། མཐའ་མེད་འོ་ལབ་དུས་ཙམ་པ་ལ་ཡ་མཐའ་མེད་ལབ་ན་ད་ལྟ་རྗེས་འཇུག་མེད་པ་ལ་ཡ་མཐའ་མེད་ཟེར་དགོས་རེད་བ། སོང་ཙང་མཐའ་མེད་ཀྱི་གཞུག་གུ་ལ་ཨ་ནི་སླར་བསྡུ་གི་ཕྲད་འ་ན་རོ་འོ་ཐུབ་ཀྱི་རེད་ཟེར་ཁ་སང་སྔོན་ལ་ཡ་ཕྱིན་པ་རེད་བ། ད་ལྟ་དེའི་སྐབས་སུ་ཨ་ནི་གཅིག་པ་གཅིག་རྐྱང་ཨ་ནི་མཐའ་མེད་རྗེས་འཇུག་མེད་པ་ལ་ཨ་ནི་ག་རེ་ཐུབ་ཀྱི་རེད་ལབ་ན་འ་མ་འམ་ཐུབ་ཀྱི་རེད་ད། གང་ཡིན་ཟེར་ན་ད་ལྟ་ང་ཚོ་རྗེས་འཇུག་ད་ལྟ་བྱེད་སྡུད་ཀྱི་ཕྲད་དེ་ད་ལྟ་འ་མ་འམ་ཆགས་འདུག་རེད་བ། སོང་ཙང་ཨ་ནི་ད་ལྟ་རྗེས་འཇུག་མེད་ས་ལ་ཡ་ཨ་ནི་ད་ལྟ་ག་རེ་བྱེད་སྡུད་ཀྱི་ཕྲད་དེ་འ་མ་འམ་ཐུབ་ཀྱི་རེད། དེ་བྱས་ནས་ངེས་དགོས་རེད། དེའི་སྐབས་སུ་གཙོ་བོ་དེ་ཅི་རེད་ལགས་སེ། ཨ་ནི་དེའི་གཞུག་གུ་ལ་ཨ་ནི་ད་ལྟ་རྗེས་འཇུག་བྱེད་སྡུད་ཀྱི་བྱེད་སྡུད་ཀྱི་རེད་བ། ཕྲད་དེ་ག་ཚོད་ཡོད་ཞུས་པ་ཡིན་ན་ཨ་ནི་བྱེད་སྡུད་ཀྱི་ཕྲད་དེ་ལ་11་ཡོད་ཟེར་བ། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཏམ་བྱས་ཟེར་བ། རྗེས་འཇུག་10་རེད་བ། རྗེས་འཇུག་10་གི་གཞུག་གུ་ལ་ཨ་ནི་རྗེས་འཇུག་མ་སྦྱར་བ་ཡིན་ན་ཨ་ནི་ག་རེ་ཁོ་ག་རེ་ཆགས་འགྲོ་གི་རེད། བྱེད་སྡུད་ཀྱི་ཕྲད་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་ང་ཚོ་བྱེད་སྡུད་ཀྱི་ཕྲད་དེ་ལ་ག་ཚོད་ཡོད་ཞུས་པ་ཡིན་ན་ཨ་ནི་ཕྲད་11་ཡོད་ཟེར་བ། 11་ནང་ལོགས་ནས་10་དེ་ དངོས་བསྟན་རེད། ད་དངོས་བསྟན་ལབ་དུས་ཙམ་ལ་དངོས་སུ་བསྟན་རྒྱུ་གི་ཕྲད་རེད། ཨ་ནི་ཏ་མ་བཏབ་དེ་ཤུགས་བསྟན་རེད། ཤུགས་བསྟན་ལབ་ན་ཤུགས་ལ་བསྟན་བཞག་རྒྱུ་གི་ཕྲད་རེད་ཞེས་བྱས་དེ་གཅིག་ཞུས་ན་བསམ་སོང་། ཨ་ནི་དེ་དུས་ཙམ་པ་ལ་ང་ཚོ་ཕྲད་དེ་ག་ཚོད་ཡོད་ཞུས་པ་ཡིན་ན་11་ཡོད། དེ་ཨ་ནི་ཉན་དགོས་རེད། ཨ་ནི་དེའི་གཞུག་གུ་ལ་འབྱེད་སྡུད་ཀྱི་གོ་དོན་སྐོར་ལ་མར་ཞུ་ཡ་ཡིན། ཨ་ནི་འབྱེད་སྡུད་ཀྱི་གོ་དོན་དེ་འདུག་སེ་རེད་དོ། འབྱེད་སྡུད་ཀྱི་གོ་དོན་ནི། ཚིག་ཕྲད་གམ་སོགས་ཀྱིས་དབྱེ་གཞི་གཅིག་ལས་དབྱེ་བ་དུ་མ་སོ་སོར་འབྱེད་ཅིང་དེ་རྣམས་དབྱེ་གཞི་གཅིག་ཏུ་བསྡུས་པའི་དོན་ཅན་ཞིག་ལ་ཟེར་ཟེར་བ། ད་ཚིག་ཕྲད་གམ་སོགས་ཟེར་དུས་ཙམ་ལ་ཚིག་ཕྲད་ད་ལྟ་ང་ཚོ་འབྱེད་སྡུད་ཀྱི་ཚིག་ཕྲད་དེ་ག་རེ་ཆགས་སྡོད་དགོས་རེད་ལབ་ན། ཨ་ནི་གམ་ངམ་དམ་རམ་བམ་འམ་འོམ་རམ་ལམ་སམ་དམ་བྱས་བྱས་ད་ཚིག་ཕྲད་དེ་རེད་བ། ཨ་ནི་ཚིག་ཕྲད་དེ་གའི་ཨ་ནི་བྱ་བ་གཙོ་བོ་ག་ཅིག་རེད་ལབ་ན། དབྱེ་གཞི་གཅིག་ལས་ཟེར་བ། དབྱེ་གཞི་གཅིག་ཟེར་དུས་ཙམ་པ་ལ་དབྱེ་བ་བྱེད་ས་གི་གཞི་གཅིག་ལས། ཨ་ནི་དབྱེ་བ་མང་པོ་དེ་ཚོ་ཨ་ནི་དབྱེ་བ་དུ་མ་སོ་སོ་འབྱེད་པ་ཟེར་བ། བྱེ་བྲག་ཨ་ནི་དབྱེ་བ་གཉིས་ཡང་མིན་ན་དེ་ལས་གཉིས་གསུམ་བཞི་ལྔ་ལ་སོགས་པའི་དབྱེ་བ་མང་པོ་ཅིག་ཕར་འབྱེད་པ་འདི་ལ་འབྱེད་ཟེར་བ། ཨ་ནི་དེ་རྣམས་དབྱེ་གཞི་གཅིག་ཏུ་བསྡུས་པ་ལབ་དུས་ཙམ་ལ་མཐའ་མ་དེ་ལ་ཡང་ད་ལྟ་ང་ཚོ་གོང་དུ་ཨ་ནི་ཅིག་དབྱེ་བ་བྱས་ཚར་བ་ཅིག་རེད་བ། དབྱེ་བ་ཕྱེ་ཟིན་པ་དེ་ཚོ་ཡང་གཞི་གཅིག་གི་སྟེང་དུ་ཚུར་བསྡུས་པ་ཅིག་ལ་ཨ་ནི་དེ་འདྲའི་ཅིག་ལ་ཡ་འབྱེད་སྡུད་ཟེར་གྱི་རེད། དོན་དུ་མདོར་བསྡུས་ཏེ་ཞུས་པ་ཡིན་ན། ཨ་ནི་འབྱེད་སྡུད་ལབ་ཡ་དེ་འབྱེད་ལབ་ན་ཨ་ནི་དབྱེ་གཞི་གཅིག་ལས་ཨ་ནི་དབྱེ་བ་མང་པོ་ཅིག་མར་འབྱེད་པ་ཅིག་ལ་འབྱེད་ཟེར། སྡུད་ལབ་ན་ཡང་ཨ་ནི་དེ་འདྲ་གི་ཨ་ནི་ཅིག་དབྱེ་བ་ཕྱེ་ཟིན་པ་དེ་ཚོ་ཡང་གཞི་གཅིག་ཏུ་ཚུར་བསྡུས་པ་དེ་ལ་སྡུད་ཟེར་གྱི་རེད་ཟེར་བ། ད་དེའི་གོ་དོན་དེ་ཨ་ནི་ཁྱེད་རང་ཚོ་གིས་ག་འདྲས་ངེས་ཐུབ་ཀྱི་རེད་ལབ་ན། ད་ལྟ་གཤམ་ལ་ཡང་ངས་དཔེ་བརྗོད་རེད་བ། དཔེ་བརྗོད་ཐོག་ནས་འགྲེལ་བཤད་ཞུ་གི་ཡིན། དེའི་སྐབས་སུ་ཨ་ནི་དབྱེ་གཞི་གཅིག་ལ་དབྱེ་བ་དུ་མ་ཕར་འབྱེད་ལབ་དུས་ཙམ་ལ་ག་འདྲས་བྱེད་ཀྱི་འདུག་རེད་བ། དཔེ་བརྗོད་ཐོག་ནས་ཞུ་གི་ཡིན། ད་ནང་བཞིན་ཨ་ནི་དེ་ཚོ་མཐའ་མ་དེ་ལ་ཡང་ཚུར་བསྡུ་དུས་སྐབས་སུ་དབྱེ་གཞི་གཅིག་ལ་ཚུར་བསྡུ་སྟངས་དེ་ག་འདྲས་རེད་རེད་བ། དེ་ཨ་ནི་ངས་དཔེ་བརྗོད་ཐོག་ནས་ཞུ་གི་ཡིན། དེ་ཞུ་གི་ལ་རེད་བ། དེ་དུས་ཙམ་པ་ལ་ཡ་དང་པོ་དེ་བྱེད་གོ་དོན་དེ། ཨ་ནི་དེའི་གཞུག་ལ་ཡ་འབྱེད་སྡུད་ཀྱི་སྒྲ་སྦྱོར་དེ། ད་འབྱེད་སྡུད་ཀྱི་སྒྲ་སྦྱོར་དེ་འདུག་སེ་ཆགས་བསྡད་ཀྱི་འདུག་དང་པོ་དེ་ལ་ཡ་རྗེས་འཇུག་ག་གི་གཞུག་གུ་ལ་ཨ་ནི་འབྱེད་སྡུད་ཀྱི་ཕྲད་ག་འམ་གམ་རེད་བ། ཨ་ནི་དཔེར་ན་རྟ་གམ་བྱས་བྱས་རེད་བ། རྗེས་འཇུག་ག་གི་གཞུག་གུ་ལ་ག་འམ་གམ་བྱས། ཨ་ནི་དེའི་གཞུག་གུ་ལ་བཟང་ངམ་བཟང་ངམ་ཟེར་དེ་བཟང་ངམ་ཟེར་དུས་ཙམ་པ་ལ་ཡ་ཨ་ནི་བཟང་གི་ད་རྗེས་འཇུག་དེ་རྗེས་འཇུག་ང་རེད་འདུག་བ། ཨ་ནི་ང་གི་གཞུག་ལ་ང་ང་ངམ་ངམ་བྱས་བྱས་ཨ་ནི་བཟང་ངམ། ཨ་ནི་དེའི་གཞུག་ལ་ཡོད་དམ་ཟེར་བ། ཡོད་དམ་ཟེར་དུས་ཙམ་པ་ལ་ཡང་རྗེས་འཇུག་ད་གི་གཞུག་ལ་དམ་དམ་བྱས། ཡིན་ནམ། རྗེས་འཇུག་ན་གི་གཞུག་ལ་ནམ་ནམ། ལབ་བམ། རྗེས་འཇུག་བ་གི་གཞུག་ལ་བམ་བམ་རེད་བ། འབྱེད་སྡུད་ཀྱི་ཕྲད། བསམ་མམ། རེད་བ། ད་ནང་བཞིན་མཐའ་འམ། མཐའ་འམ་ལབ་དུས་སྐབས་སུ་ད་ལྟ་དེ་ལ་ཡ་མཐའ་ལབ་ཡ་དེ་ལ་ཨ་ནི་རྗེས་འཇུག་འ་རེད་འདུག་བ། ད་ནང་བཞིན་རྗེས་འཇུག་འ་ཡིན་ནའི་ལས་རེད། ད་ནང་བཞིན་རྗེས་འཇུག་མེད་པ་ཡིན་ནའི་ལས་རེད། གང་ལྟར་ཨ་ནི་རྗེས་འཇུག་མེད་པ་དང་ཨ་ནི་རྗེས་འཇུག་འ་ཡོད་པ་ཡིན་ན་དེའི་གཞུག་ལ་ཨ་ནི་འམ་འམ་ཞེས་སྦྱར་ཆོག་སྦྱར་ཡ་རེད། ཨ་ནི་རྗེས་འཇུག་ར་གི་གཞུག་ལ་ར་འམ་རམ། ཤ་རམ། སལ་ལམ། བྱས་སམ་ཞེས། ཨ་ནི་ད་ནང་བཞིན་ཕྱིན་ཏམ་ཞེས། ད་གང་ལྟར་རྗེས་འཇུག་10་འདུག་བ། རྗེས་འཇུག་10་གཞུག་ལ་ཨ་ནི་ཁོ་རང་རྗེས་འཇུག་གང་ཡོད་པ་དེ་གི་གཞུག་ལ་ཨ་ནི་ད་འབྱེད་སྡུད་ཀྱི་ཕྲད་དེ་སྦྱར་གནང་ཡ་རེད། ལགས་སེ། དེ་དུས་ཙམ་པ་ལ་དེ་ཨ་ནི་ད་འབྱེད་སྡུད་ཀྱི་སྒྲ་སྦྱོར་དེ་ཚར་བ་བྱས། ཨ་ནི་དེའི་གཞུག་ལ་འབྱེད་སྡུད་ཀྱི་དོན་བརྗོད་རེད། དོན་བརྗོད་ལབ་དུས་ཙམ་པ་ལ་དོན་གྱི་འཇུག་ཡུལ་དེ་ཟེར་དགོས་རེད་བ། ད་དོན་གྱི་འཇུག་ཡུལ་དོན་བརྗོད་དེ་དང་ཨ་ནི་དཔེ་བརྗོད་གཉིས་དེ་འདྲ་པོ་རང་རེད་བ། དེ་དུས་ཙམ་པ་ལ་ཨ་ནི་ངས་དེ་ལ་འདུག་སེ་བཀོད་ཡོད། ཨ་ནི་འབྱེད་སྡུད་ཀྱི་དཔེ་བརྗོད་བྱས་བྱས་ཡང་མིན་ན་བསྡུ་བ་གི་དཔེར་བརྗོད་བྱས་བྱས་ཨ་ནི་འདུག་སེ་ད་དཔེ་བརྗོད་བྱས་བྱས་བཀོད་ཡོད། དེ་དུས་ཙམ་པ་ལ་དོན་བརྗོད་དང་དཔེར་བརྗོད་གཉིས་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ལ་ཡ་དང་པོ་འབྱེད་པ་ལ་འཇུག་པའི་དཔེར་བརྗོད་ནི། འབྱེད་པའི་དཔེར་བརྗོད་དེ་འདུག་སེ་ཡིན། ཨ་ནི་ད་ལྟ་དེ་ལ་ཡ་དཔེར་བརྗོད་དེ་མར་ཞུ་དུས་སྐབས་སུ་ཡ་ཨ་ནི་གང་ལ་ཡ་ང་ཚོ་གོང་དུ་ཨ་ནི་གོ་དོན་གྱི་ད་ལྟ་དེ་ཉིད་ངས་ལ་འགྲེལ་བཤད་དེ་ཞུས་ཚར་བ་རེད་བ། འདི་གོ་དོན་དེ་དང་སྦྱར་བྱས་ནས་ངས་མར་དཔེར་བརྗོད་དེ་ཞུ་གི་ཡིན། དེ་འདྲས་ཞུས་པ་ཡིན་ན་ཨ་ནི་གོ་དོན་དེ་ཡང་ངེས་ཡ་ལས་སླ་པོ་ཡོད་རེད་ལ། དེ་ག་ནང་བཞིན་དཔེར་བརྗོད་དང་མཉམ་དུ་སྦྱར་བ་ཡིན་ན་ཨ་ནི་ཏིག་ཙམ་གོ་བདེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་དང་པོ་དེ་འབྱེད་པ་ལ་འཇུག་པའི་དཔེར་བརྗོད་ནི། ཆོལ་ཁ་གསུམ་ནི་མདོ་སྟོད་དམ་མདོ་སྨད་དམ་དབུས་གཙང་ངོ་ཟེར་བ། ད་ཆོལ་ཁ་གསུམ་དེ་ག་རེ་རེད་ལབ་ན་ཆོལ་ཁ་གསུམ་ལབ་ཡ་དེ་ག་རེ་དབྱེ་གཞི་རེད་འདུག་བ། དབྱེ་གཞི། གང་ལ་ཡ་ཨ་ནི་གོ་དོན་འདི་སྐབས་སུ་ཨ་ནི། དབྱེ་གཞི་གཅིག་ལས་དབྱེ་བ་དུ་མ་སོ་སོར་འབྱེད་ལབ་ཀྱི་འདུག་དབྱེ་གཞི་གཅིག་ལས་དབྱེ་བ་དུ་མ་སོ་སོར་འབྱེད་ཟེར་དུས་ཙམ་པ་ལ་དེའི་སྐབས་སུ་ད་ཏག་ཏག་རེད་གོ་རེད། ཆོལ་ཁ་གསུམ་ལབ་དུས་ཆོལ་ཁ་གསུམ་ལབ་དེ་ག་རེ་ཆོལ་ཁ་ལབ་དེ་དབྱེ་གཞི་ཆགས་འདུག་རེད། ཨ་ནི་དེ་ལས་ནི་ཆོལ་ཁ་གསུམ་དེ་ནི་ ག་རེ་ག་རེ་རེད་ལབ་ན། ཨ་ནི་མདོ་སྟོད་དེ་མདོ་སྨད་དབུས་གཙང་རེད་ཅེས་ད་ནམ་རྒྱུན་ང་ཚོ་འདུག་ཤེས་ཡོད་ར། དེ་ཡིན་དུས་ཙམ་པ་ལ་དབྱེ་གཞི་དེ་ཆོལ་ཁ་བྱས། ཨ་ནི་དབྱེ་བ་དེ་ག་རེ་རེད། གསུམ་དེ་དབྱེ་བ་རེད་བ། གསུམ་དེ་དབྱེ་བ་དེ་ག་རེ་ག་རེ་རེད་ལབ་ན། ཨ་ནི་མདོ་སྟོད་དེ་མདོ་སྨད་དབུས་གཙང་རེད་བ། དེ་ཡིན་དུས་ཙམ་པ་ལ་འདུག་ད་དབྱེ་གཞི་གཙོ་བོ་དེ་ཆོལ་ཁ་བྱས། དབྱེ་བ་ག་རེ་རེད་ལབ་ན། ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་དེ་ཚོ་དེ་ཨ་ནི་དབྱེ་བ་རེད་ཟེར་བ། འདུག་བྱས་བྱས་ད་དབྱེ་བ་ཕར་བརྗེས་འགྲོ་གི་འདུག་ཆོལ་ཁ་གསུམ་དེ་ག་རེ་རེད་ལབ་ན། ཨ་ནི་ཆོལ་ཁ་གསུམ་དེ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 ་རེད་ད་བྱས་བྱས་ཕར་དབྱེ་བ་བརྗེས་བཞག་གི་འདུག་བ། གསུམ་དེ་ཕར་འདུག་ཁ་བཀྲམ་བཞག་གི་འདུག་བ། དེ་འདྲའི་ཅིག་ལ་ཡ་ཨ་ནི་ག་རེ་ཟེར་གི་རེད། བརྗེས་པ་ཟེར་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་གཅིག་ད་ལྟ་དཔེ་བརྗོད་ཐོག་ནས་དེ་ཡང་ཟེར་ཡ་འདུག་བ། མདོ་སྟོད་དམ་ལབ་དུས་ཙམ་པ་ལ་ཨ་ནི་སྟོད་ལབ་ཡ་དེ་ལ་ཡ་ས་ད་ན་སྟོད་དང་སྟོད་རྗེས་འཇུག་ད་འདུག་བ། ཨ་ནི་རྗེས་འཇུག་ད་གི་གཞུག་གུ་ལ་དམ་མ་དམ། མདོ་སྨད་ལབ་དུས་ཙམ་པ་ལ་སྨ་དང་སྨད་རྗེས་འཇུག་ད་གི་གཞུག་གུ་ལ་དམ་མ་དམ། ཨ་ནི་དབུས་གཙང་ངོ་བྱས་བྱས་ད་འདུག་ད་དེ་དཔེ་བརྗོད་ཁོ་རང་ནང་ལོགས་ནས་ཨ་ནི་དཔེ་བརྗོད་ཁོ་རང་གཞི་གཅིག་གི་སྟེང་ནས་ཨ་ནི་ད་ལྟ་གོ་དོན་དང་ཨ་ནི་དེ་ག་ནང་བཞིན་དེ་གི་ཕྲད་དང་ཚང་མ་དེ་ལ་ཡ་འདུག་ད་འཁོད་འདུག་བ། དེ་ཡིན་དུས་ཙམ་པ་ལ་འདུག་སྟེ། སྦྱང་དུས་སྐབས་སུ་རེད་བ། ཁྱེད་རང་ཚོས་ཀྱིས་ནི་འདུག་གཟིགས་པ་ཡིན་ན་ཡག་པོ་རེད། གཉིས་པ་དེ་ལ་ཡ་དཔེ་བརྗོད། རྩ་བའི་ཁ་དོག་བཞི་ནི་ཟེར་བ། ད་འདི་རྩ་བའི་ཁ་དོག་བཞི་ལ་ཡ་རྩ་བའི་ཁ་དོག་དེ་དབྱེ་གཞི་ཆགས་བསྡད་ཡོད་རེད། ཡང་དབྱེ་བ་བྱེད་ཡ་གི་གཞི་གཙོ་བོ་དེ་རྩ་བའི་ཁ་དོག་དེ་རེད་བ། རྩ་བའི་ཁ་དོག་དེ་ལ་ག་ཚོད་ཡོད་ལབ་ན། ད་ང་ཚོ་ཡང་གཟིགས་རེད་བ། སྔོན་པོའམ་སེར་པོའམ་དཀར་པོའམ་དམར་པོའོ། རྩ་བའི་ཁ་དོག་དེ་ལ་བཞི་ཡོད་རེད་བ། བཞི་དེ་ག་རེ་ག་རེ་རེད་ལབ་ན། སྔོན་པོ་རེད། སེར་པོ་རེད། དཀར་པོ་རེད། དམར་པོ་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡ་དབྱེ་གཞི་དེ་རྩ་བའི་ཁ་དོག་དེ་བྱས། ཨ་ནི་འདི་གི་དབྱེ་བ་ཕར་བརྗེས་པ་དེ་ག་རེ། དབྱེ་བ་ག་རེ་ག་རེ་རེད་ལབ་ན། རྩ་བའི་ཁ་དོག་བཞི་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་སྔོན་པོ་སེར་པོ་དཀར་པོ་དམར་པོ་ཞེས་ཟེར་གྱི་རེད་བ། དེ་ག་ནང་བཞིན་སྔོན་པོའམ་ཟེར་དེ་ལ་ཚང་མ་ལ་འམ་འམ་སྦྱར་འདུག་བ། འམ་དེ་གི་དེ་ག་རེ་ད་ལྟ་འབྱེད་སྡུད་ཀྱི་ཕྲད་རེད་བ། ཨ་ནི་དེ་ལ་ཡ་འམ་སྦྱར་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ག་རེ། ད་ལྟ་དེ་ལ་ཡ་རྗེས་འཇུག་མི་འདུག་བ། སྔོན་པོ་ལབ་དེ་པ་ན་རོ་པོ་དེ་ལ་པོ་ཙམ་མ་གཏོགས་པོ་དེ་ལ་ཨ་ནི་རྗེས་འཇུག་མེད་པ་སོང་ཙང་འམ་ཟེར། དེ་ནང་བཞིན་དེ་ཚང་མ་ལོ་ལ་འམ་འམ་ཞེས་སྦྱར་འདུག་བ། དེ་ཨ་ནི་འབྱེད་སྡུད་ཀྱི་ཕྲད་ཅིག་རེད་བ། ཕྲད་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ནི། དེ་ཡི་དཔེ་བརྗོད་གཉིས་པ་བྱས། དཔེ་བརྗོད་གསུམ་པ་དེ། བཏུང་བྱ་ནི་ཇའམ་ཆུའམ་འོ་མའོ། ད་བཏུང་བྱ་ནི་ལབ་དུས་ཙམ་པ་བཏུང་ཡག་དེ་ག་རེ་རེད་ཟེར་བ། བཏུང་ཡག་བཏུང་ཡག་གི་རིགས་རེད་བ། དཔེར་ན་ང་ཚོ་འཐུང་ཡག་གི་རིགས་ཟེར་དགོས་རེད་བ། འཐུང་ཡག་གི་རིགས་དེ་ག་རེ་ག་རེ་རེད་ལབ་ན། ཇའམ་ཆུའམ་འོ་མའོ་ཟེར་བ། དེ་ཡིན་དུས་ཙམ་པ་ལ་དབྱེ་གཞི་དེ་ག་རེ། བཏུང་ཡག་ལབ་ཡག་དེ་དབྱེ་བ་གི་གཞི་བྱས། ཨ་ནི་དེ་ལ་དབྱེ་བ་དེ་ཕར་སོ་སོ་འབྱེད་དུས་ཙམ་པ་ལ་དབྱེ་བ་ག་རེ་ག་རེ་རེད་ལབ་ན། ཇའམ་ཆུའམ་འོ་མའོ། ཇ་དང་ཆུ་དང་འོ་མ་དེ་ཚོ་ཨ་ནི་བཏུང་ཡག་རེད་ཟེར་དགོས་རེད། དོན་དུ་རེད་བ། འཐུང་ཡག་རེད། དེ་ཡིན་དུས་ཙམ་པ་ལ་དེ་གཅིག་བྱས། ཨ་ནི་དེའི་གཞུག་གུ་ལ་དུག་གསུམ་ནི་རེད་བ། དུག་གསུམ་རེད་བ། དུག་གསུམ་དེ་ག་རེ་ལབ་དུས་ཙམ་པ་དུག་གསུམ་དེ་ཨ་ནི་དུག་གསུམ་ལབ་ཡག་དེ་ཨ་ནི་དབྱེ་གཞི་བྱས། དེ་གི་དབྱེ་བ་ག་རེ་ལབ་ན། འདོད་ཆགས་ཞེ་སྡང་གཏི་མུག་ཟེར་བ། འདོད་ཆགས་སམ། ཞེ་སྡང་ངམ་གཏི་མུག་གོ། ད་འདོད་ཆགས་སམ་ལབ་དུས་ཙམ་པ་ལ་ཡང་དེ་ལ་ཡ་ཡང་འཇུག་ས་རེད་འདུག་བ། ཡང་འཇུག་ས་དང་རྗེས་འཇུག་ས་གཅིག་པ་གཅིག་རྐྱང་རེད། གཞུག་གུ་ལ་ཨ་ནི་ས་མ་སམ་རང་སྦྱར་ཡ་རེད་བ། སོང་ཙང་དེ་ལ་སམ་སྦྱར་འདུག་བ། འདོད་ཆགས་སམ། ཞེ་སྡང་ངམ། རྗེས་འཇུག་ང་གི་གཞུག་གུ་ལ་ང་མ་ངམ་རེད་བ། ཨ་ནི་གཏི་མུག་གོ། དེ་གསུམ་དེ་ག་རེ་ལབ་ན་དུག་གསུམ་རེད་ད་ཟེར་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ག་རེ་ཆགས་བསྡད་ཡོད་རེད། ཨ་ནི་དུག་གསུམ་རེད་ད་ཟེར་བྱས་འདུག་ད། དབྱེ་གཞི་དུག་གསུམ་དེ་གི་དབྱེ་བ་ག་རེ་ལབ་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་ཟེར་བ་རེད། ཨ་ནི་དེའི་གཞུག་གུ་ལ་དཔེ་བརྗོད་མཐའ་མ་དེ་བདེན་པ་བཞི་ནི་ཟེར་བ། བདེན་པ་བཞི། བདེན་པ་བཞི་ཁྱེད་རང་ཚོ་མཁྱེན་གྱི་རེད་བ། ནམ་རྒྱུན་སྦྱངས་ཚར་བ་རེད་བ། ཨ་ནི་སྡུག་བསྔལ་བདེན་པའམ་ཀུན་འབྱུང་བདེན་པའམ། འགོག་པ་བདེན་པའམ་ལམ་གྱི་བདེན་པའོ་ཟེར་བ། དེ་ཡིན་དུས་ཙམ་པ་ལ་བདེན་པ་བཞི་དེ་ག་རེ་ལབ་ན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ་ཞེས་བྱས། ད་དེའི་སྐབས་སུ་ནི་དབྱེ་གཞི་དེ་ག་རེ་རེད་ལབ་ན་ང་ཚོ་གོང་ལ་ཡ་ནི་ད་ལྟ་གོ་དོན་དེའི་སྐབས་སུ་འདུག་འཁོད་ཡོད་པ། དབྱེ་གཞི་གཅིག་ལས་དབྱེ་བ་དུ་མ་སོ་སོ་འབྱེད་པ་ཟེར་བ། དེ་ཡིན་དུས་ཙམ་པ་ལ་དབྱེ་གཞི་དེ་ག་རེ་ལབ་ན་བདེན་པ་བཞི་ལབ་ཡ་དེ་དབྱེ་གཞི་རེད་ད་རེད་བ། ཨ་ནི་དབྱེ་བ་དེ་ག་རེ་ལབ་ན་ཨ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ་དེ་ཨ་ནི་བདེན་པ་བཞི་ཁོ་རང་གི་དབྱེ་བ་རེད་བ། དེ་འདྲའི་གཅིག་ལ་ཡ་འབྱེད་པ་ཟེར་བ་རེད། འབྱེད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་གི་དཔེ་བརྗོད་དེ་གའི་དེ་ནི་ག་རེ་གི་དཔེ་བརྗོད་རེད་ཞུས་པ་ཡིན་ན་ཨ་ནི་འབྱེད་པ་གི་དཔེ་བརྗོད་རེད། ཨ་ནི་དེའི་གཞུག་གུ་ལ་ཨ་ནི་སྡུད་པ་གི་དཔེ་བརྗོད་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། དཔེ་ལས་སླ་བོ་རེད་བ། དེ་འབྱེད་པ་དང་སྡུད་པ་གཉིས། ད་འབྱེད་པ་དང་སྡུད་པ་གཉིས་ལ་ག་རེ་ཁྱད་པར་ཡོད་རེད་ལབ་ན། འབྱེད་པ་སྐབས་སུ་ཨ་ནི་དབྱེ་གཞི་དེ་སྒང་ལ་བཀོད་དགོས་རེད་བ། དབྱེ་གཞི་ཟེར་དུས་ཙམ་པ་ལ་དབྱེ་བ་འབྱེད་ཡག་གི་གཞི་གཙོ་བོ་ཞིག་རེད་བ། དེ་སྒང་ལ་བཀོད་དགོས་རེད། སྡུད་པ་སྐབས་སུ་ཨ་ནི་དབྱེ་གཞི་དེ་འོག་ལ་འཁོད་དགོས་རེད། དེ་ཡིན་དུས་ཙམ་པ་ལ་དེ་གཉིས་ཨ་ནི་ཅིག་མགོ་མཇུག་ལོག་ཡོད་རེད་བ་ཞུ་རེད། དོན་བསྡུར་བ་དེ་ལས་སླ་ཡོད་རེད། སྡུད་པ་ལ་འཇུག་པའི་དཔེ་བརྗོད་ནི། ད་སྡུད་པ་ལབ་དུས་ཙམ་པ་ལ། གོང་དུ་ང་ཚོ་གོ་དོན་ནང་ལོགས་ལ་བསྡུས་པ་དེ་ག་འདྲས་ཟེར་གྱི་འདུག་ཞུས་པ་ཡིན་ན་འདུག་འདུག་བ། དེ་རྣམས་དབྱེ་གཞི་གཅིག་ཏུ་བསྡུས་པའི་དོན་ཅན་ཞིག་ལ་ཟེར། དེ་རྣམས་དབྱེ་གཞི་གཅིག་ཏུ་བསྡུས་པ། དབྱེ་བ་གི་གཞི་གཅིག་ལ་ཡ་བསྡུས་པ་རེད་བ། གཅིག་ལ་ཡ་བསྡུས་པ་ཟེར་གྱི་རེད་ཅེས་ཅིག་གོང་དུ་ཡ་ཨ་ནི་ད་ལྟ་གོ་དོན་དེ་ནང་ལ་འདུག་ཕྱིན་པ་རེད་བ། དེ་འདུག་བསམ་ལ་དེ་ལ་ག་འདྲ་རེད་ཞུས་པ་ཡིན་ན་ད། མདོ་སྟོད་དམ་མདོ་སྨད་དམ་དབུས་གཙང་ནི་ཆོལ་ཁ་གསུམ་མོ་ཟེར་བ། གང་གི་དཔེ་བརྗོད་དེ་མང་70་ཀློག་ཤག་རེད་ད། གང་ལ་ཡ་ག་རེ། ཆོལ་ཁ་གསུམ་དེ་ག་རེ་ལབ་ན་མདོ་སྟོད་མདོ་སྨད་དབུས་གཙང་རེད་ཅེས་བཤད་པ་རེད་བ། ད་ལྟ་དེ་ལ་ཡ་བསྡུ་ཡ་རེད་ད། ད་ག་འདྲས་བསྡུས་པ་རེད་ལབ་ན་ད་མདོ་སྟོད་དམ་མདོ་སྨད་དབུས་གཙང་དེ་ཚོ་གསུམ་དེ་ག་རེ་ལབ་ན་ཆོལ་ཁ་གསུམ་རེད་ད་ཅེས་ཅིག་མི་འདི། གང་གི་དབྱེ་བ་གསུམ་དེ་བ་ལ་ཡ། ཆོལ་ཁ་གསུམ་གྱི་ནང་ལ་ཚུར་བསྡུས་འགྲོ་གི་རེད་བ། དེ་དེ་འདྲའི་ཅིག་ལ་ཡ་བསྡུས་པ་ཟེར་གི་རེད། ཡང་བསྐྱར་དཔེ་མཚོན་ཅིག་ཞུས་པ་ཡིན་ན། སྔོན་པོའམ་སེར་པོའམ་དཀར་པོའམ་དམར་པོའམ་ཟེར་བ། དེ་ཚོ་ཡིན་ན་ག་རེ་ལབ་ན་རྩ་བའི་ཁ་དོག་བཞིའོ་ཟེར་བ། རྩ་བའི་ཁ་དོག་བཞི་དེ་དང་པོ། དབྱེ་བ་དེ་སྒང་ལ་བཀོད། དབྱེ་གཞི་དེ་མཐའ་མ་ལ་བཀོད་པ་ཅིག་ལ་བསྡུས་པ་ཟེར་བ། དེ་འདྲའི་ཅིག་ལ་བསྡུས་པ་ཟེར་བ། བསྡུས་ལབ་དུས་ཙམ་པ་ལ་ཡ། སྔོན་པོ་དང་སེར་པོ་དང་དཀར་པོ་དང་དམར་པོ། དེ་གའི་དེ་ནི་ག་རེ་ནང་ལ་མར་བསྡུས་བཞག་དགོས་རེད་ལབ་ན་རྩ་བའི་ཁ་དོག་བཞི་ནང་ལ་མར་བསྡུས་པ་རེད་བ། དེ་འདྲའི་ཅིག་ལ་བསྡུས་པ། དེ་དུས་ནི་དེའི་སྐབས་སུ་ནི་ཁྱེད་རང་ཚོས་ངེས་དགོས་ཡ་གཙོ་བོ་ག་རེ་འདུག་ལབ་ན་ནི་བསྡུས་པ་སྐབས་སུ། དབྱེ་བ་དེ་སྔོན་ལ་བཀོད། དབྱེ་གཞི་དེ་གཞུག་གུ་ལ་བཀོད་པ་ཡིན་ན་ནི་དེ་ལ་ཡ་བསྡུས་པ་ཟེར་གྱི་རེད། རེད་བ། ཇའམ་ཆུའམ་འོ་མ་ནི་བཏུང་བྱའོ་ཟེར་བ། ཇ་བྱས་ཆུ་བྱས་འོ་མ་དེ་ཚོ་ག་རེ་བཏུང་ཡ་རེད། བཏུང་ཡ་གི་རིགས་རེད་ཟེར་དགོས་རེད་དེ་ཚོ་རེད་བ། དེ་ཡིན་དུས་ཙམ་པ་ལ་ཇ་ཆུ་འོ་མ་དེ་ཚོ་དེ་འཐུང་ཡ་གི་དབྱེ་བ་ཅིག་རེད་བ། འདིའི་དབྱེ་བ་དེ་གའི་དེ་ནི་ག་བ་ནང་ལ་མར་བསྡུས་བཞག་གི་འདུག་ལབ་ན། བཏུང་བྱ་ལབ་ཡ་དེ་དབྱེ་བ་གི་གཞི་ཅིག་འདུག་བ། དེའི་ནང་ལ་མར་བསྡུས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཇ་ཆུ་འོ་མ་དེ་ཚོ་ནི་བཏུང་ཡ་གི་རིགས་རེད་ད། དོན་དུ་འཐུང་ཡ་གི་རིགས་རེད་ཟེར་དགོས་རེད། དེ་ནང་བཞིན་དཔེ་མཚོན་གཞན་པ། འདོད་ཆགས་སམ་ཞེ་སྡང་ངམ་གཏི་མུག་ནི་དུག་གསུམ་མོ་ཟེར་བ། ད་དབྱེ་བ་དེ་སྔོན་ལ་བཀོད་བཞག་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ག་རེ་ལབ་ན་དུག་གསུམ་རེད་ད་ཞེས་བྱས། ཨ་ནི་དབྱེ་བ་དེ་སྔོན་ལ་བཀོད། དབྱེ་བ་དེ་སྔོན་བྱས། ཨ་ནི་དབྱེ་བ་གི་གཞི་དབྱེ་གཞི་དེ་ནི་མཐའ་མ་དེ་བཀོད་པ་དེ་ལ་དེ་འདྲའི་ཅིག་ལ་ཡ་བསྡུས་པ་ཟེར། དེ་ཚོ་གསུམ་ག་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་བསྡུས་ན་ནི་ག་རེ་ནང་འདུ་གི་རེད་ལབ་ན་དུག་གསུམ་ནང་ལ་འདུ་གི་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་དཔེ་མཚོན་དེ་བྱས། ཨ་ནི་དེའི་གཞུག་གུ་ལ་དཔེ་མཚོན་མཐའ་མ་དེ། སྡུག་བསྔལ་བདེན་པའམ་ཀུན་འབྱུང་བདེན་པའམ་འགོག་པ་བདེན་པའམ་ལམ་གྱི་བདེན་པ་ནི་བདེན་པ་བཞིའོ་ཟེར་བ། དོན་དུ་སྡུག་བསྔལ་བདེན་པ་རེད། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ་དེ་ཚོ་དེ་ནི་ག་རེ་རེད་ལབ་ན་བདེན་པ་བཞི་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་ད་ནང་བཞིན་ནི། ཨ་ནི་དབྱེ་བ་དེ་ཚོ་སྔོན་ལ་བྱས། ཨ་ནི་དབྱེ་གཞི་དེ་མཐའ་མ་དེ་བཀོད་པ་དེ་ལ་དེ་འདྲའི་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ལབ་ན། བསྡུས་པ། ད་མདོར་བསྡུས་ཏེ་ཞུས་པ་ཡིན་ན། དཔེར་བརྗོད་གཉིས་དེ་མགོ་མཇུག་ལོག་ཤག་རེད་ད། མགོ་མཇུག་ལོག་ཟེར་དུས་ཙམ་པ་ལ་ཡ་སྒང་ལ་ཨ་ནི་ད་ལྟ་བསྡུས་བྱེད་པ་སྐབས་སུ་ཨ་ནི་གཅིག་ག་ཆོལ་ཁ་གསུམ་དེ་འདི་རེད་ད་ཞེས་དང་པོ་ཆོལ་ཁ་གསུམ་ཡོད་རེད་ཞེས་དང་པོ་ཨ་ནི་དབྱེ་གཞི་དེ་སྔོན་ལ་བཀོད་རེད་བ། ཨ་ནི་དབྱེ་བ་དེ་གཞུག་གུ་ལ་བཀོད་ནས་ནི་མདོ་སྟོད་དམ་མདོ་སྨད་དང་དབུས་གཙང་བྱས་བྱས་འདུག་བཀོད་རེད་བ། ཨ་ནི་ད་ནང་བཞིན་བསྡུས་པ་སྐབས་སུ་འདི་མགོ་མཇུག་ལོག་ནི་རེད་བ། དང་པོ་ཆོལ་ཁ་གསུམ་ནི་མ་ལབ་བྱས་དང་པོ་རེད་བ། དབྱེ་གཞི་དེ་མ་བཀོད་བྱས་དང་པོ་མདོ་སྟོད་དང་མདོ་སྨད་དང་དབུས་གཙང་དེ་ཚོ་དབུས་གཙང་ནི་ཆོལ་ཁ་གསུམ་མོ་བྱས་བྱས་དང་པོ་དབྱེ་བ་དེ་སྔོན་ལ་བཀོད་རེད་བ། ཨ་ནི་དབྱེ་བའམ་ད་ནང་བཞིན་ཨ་ནི་དབྱེ་བ་དེ་ཚོ་སྒང་ལ་བཀོད་བྱས་ཨ་ནི་དབྱེ་གཞི་དེ་མཐའ་མ་ལ་བཀོད་ནས་ཨ་ནི་ཚང་མ་དེའི་ནང་ལ་འདུ་གི་ཡོད་པ་སོང་ཙང་དེ་འདྲའི་ཅིག་ལ་ཡ་བསྡུས་པ་བྱས་བྱས་ད་འདུག་སེ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་དེ་ལ་ཡ་ཨ་ནི་ད་ལྟ་ང་ཚོ་འབྱེད་སྡུད་ཀྱི་དོན་བརྗོད་རམ་དཔེར་བརྗོད་དེ་ནི་འདུག་ཚར་སོང་། ལགས་སེ། ཐུགས་རྗེ་གནང་།